ཨོ་ལ་ཁུལ་དང་ཚོགས་གཙོ་གཙོས་ཀྱི་ཚོགས་མི་ཡོངས་ལ་བཀྲ་ཤིས་བདེ་ལེགས་སྔོན་དུ་བཏང་ནས། ཨ་ནི་ད་གཟའ་པ་སངས་ལས་རིམ་དེ་མུ་མཐུད་དུ་ངོ་སྤྲོད་བྱེད་ཀྱི་ཡིན། ད་ད་རིང་ངོ་སྤྲོད་བྱེད་ཡ་དེ་ལེའུ་བདུན་པ་དེ་རེད། ལེའུ་བདུན་པ་འགོ་བརྗོད་དེ། ཁྲག་གི་རྦ་རླབས། ཡུལ་ཤུལ་དུ་ཨ་ནི་ཁྲག་གི་རྦ་རླབས་འཁྲུགས་པ་ཟེར་དེ་ནི་ནང་ཞིག་རེད། སོག་པོ་གི་ཨ་ནི་རྒྱ་ནག་གི་བོད་ལ་བཙན་འཛུལ་བྱེད་ཡག་གི་ཨ་ནི་མི་ཆོས་དང་འགལ་བའི་གནས་ལུགས་དང་འགལ་བའི་ཨ་ནི་དེ་འདྲ་གི་བཙན་འཛུལ་དེ་ཨ་ནི་བཀག་འགོག་བྱེད་ཐུབ་ཀྱི་མ་རེད། བཀག་འགོག་བྱེད་ཐུབ་ཡོད་མ་རེད། ད་ཡིན་ན་ཡང་བོད་པ་ཚོ་ཡིད་ཆེས་ག་རེ་བྱེད་ཀྱི་ཡོད་རེད་ན། ཡིད་ཆེས་བརྟན་པོ་ཡོད་ཡ་དེ་སོག་པོའི་མཐའ་དམག་དང་མི་དམངས་བཅིངས་འགྲོལ་དམག་ཟེར་དེ་གཉིས་འདྲ་གི་མ་རེད། སོག་པོ་གི་མཐའ་དམག་གིས་ཨ་ནི་འཛིན་བཟུང་བྱེད་རྒྱུ་མི་དེ་ཚོ་གསོད་གི་མ་རེད་ཟེར་དེ་འདྲ་ངོས་འཛིན་བྱེད་ཀྱི་ཡོད་རེད། ཡིན་ན་ཡང་སྐྱོ་གར་ཨ་ནི་རྗེས་ནས་སྐྱོ་གར་དེ་ཨ་ནི་རྗེས་སུ་བྱུང་ཡོད་རེད་ཟེར་དེ་རེད། ད་དེ་རིང་གི་ཚན་པ་དང་པོ་དེ། སྐྱོ་གར་རང་བཞིན་གྱི་ལས་དབང་ཁུར་བའི་ཨ་ནི་དམག་དཔུང་ཟེར་ཡ་དེ་རེད། དམག་འཁྲུག་ཟེར་ཡ་དང་བསམ་བློ་ཟེར་ཡ་དེ་གཉིས་ཨ་ནི་འབྲེལ་བ་ཡོད་པའི་ཨ་ནི་བརྗོད་གཞི་ཅིག་ཆགས་ཀྱི་ཡོད་རེད། རྒྱ་ནག་གིས་བོད་ལ་བཙན་འཛུལ་བྱེད་ཡ་དང་ནི་དམག་འཁྲུག་བྱུང་བ་དེ་ཡང་དེ་ལས་བརྒལ་ཡོད་མ་རེད། རྒྱ་ནག་གིས་བོད་ལ་བཙན་འཛུལ་གྱི་སྐབས་སུ། ཨ་ནི་སོག་པོ་གི་རྟ་དམག་ཨ་ནི་ཁོ་རང་ཚོ་གི་ད་གླེ་ཇོ་ཟེར་ན་འདྲ། གླེ་ཇོ་གི་ཨ་ནི་དམག་གི་དཔུང་སྡེ་དེ་བེད་སྤྱོད་བྱས་ཡོད་རེད། དེ་ཡང་ཨ་ནི་བསམ་བློ་གི་གནད་དོན་ཅིག་ཆགས་བསྡད་ཡོད་རེད། ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཟེར་ཡ་འདི་ཨ་ནི་འདིའི་གི་ལོ་རྒྱུས་ལྟ་བ་ནང་ནས་ག་དུས་ཡིན་ན་ཁོ་རང་ལ་མཛེས་ཆས་སྤྲས་ནས་བཟོ་བཅོས་བྱས་ཡོད་ཡ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་ག་འདྲ་ཅིག་ཨ་ནི་ཁོ་རང་ཚོ་གི་ཅིག་མཛེས་བཀོད་ཡང་ན་མཛེས་སྤྲས་བྱས་ཡོད་རེད་ཟེར་ན། རྒྱ་ནག་ཟེར་ཡ་འདི་རིགས་སོ་སོའི་མི་མང་། ཨ་ནི་རྒྱ་ནག་གུང་ཁྲན་ཏང་གི་འགོ་ཁྲིད་འོག་ནས། ཉི་ཧོང་ལ་ཕར་རྒོལ་བྱས་ནས་ལས་འགུལ་ནས་ཨ་ནི་རྒྱལ་ཁ་ཐོབ་ནས་ཨ་ནི་འཛུགས་སྐྲུན་བྱེད་རྒྱུ་རྒྱལ་ཁབ་ཅིག་ཡིན་ཟེར་ཡ་འདི་འདི་བཤད་ཀྱི་ཡོད་རེད། ད་ཉི་ཧོང་ལ་འགག་སྒོ་ཟེར་ཡ་དེ། དེ་ནི་ཨ་ནི་དེ་དུས་རྦད་དེ་སྲོལ་རྒྱུན་དང་ཨ་ནི་ཚད་ལྡན་གྱི་ནམ་ཡང་འགྱུར་བ་མེད་པའི་ངོས་འཛིན་གྱི་རྣམ་པ་ཅིག་ཆགས་ཡོད་པ་རེད། ཉི་ཧོང་ཡང་ན་ཉི་ཧོང་དང་འབྲེལ་བ་ཡོད་པ་ཚང་མ་ཨ་ནི་ངེས་པར་དུ་སྡུག་ཅག་ཡིན་པ་དང་མ་རབས་ཡིན་པ་དང་ནག་པོ་ཡིན་པ་དེ་འདྲ་ངོས་འཛིན་བྱེད་ཀྱི་ཡོད་རེད། དེ་ལྟ་བུའི་ངོས་འཛིན་གྱི་འོག་ནས། ཆེས་ཨ་ནི་དཀའ་ངལ་མྱོང་དགོས་ཡ་དང་ཆེས་སྡུག་བསྔལ་ཆེན་པོ་ཡོད་ཡ་དེ་ནི་ཨ་ནི་སོག་པོ་དེ་ཚོ་རེད། དེ་ག་རེ་རེད་ཟེར་ན། སོག་པོ་དེ་ཚོ་ཉི་ཧོང་གི་དབང་སྒྱུར་གྱི་དུས་སྐབས་ནང་ལོགས་ལ་ཉི་ཧོང་དང་འབྲེལ་བ་ཡག་པོ་ཡོད་པ་མ་ཟད། ཨ་ནི་དེ་རྒྱ་ནག་ནས་རང་བཙན་བྱེད་ཡ་དེ་ཁོ་རང་ཚོ་གི་ཆབ་སྲིད་ཀྱི་དམིགས་ཡུལ་ཆེན་པོ་དེ་བཅངས་ནས་ཡོད་རེད། ད་ཡིན་ན་ཡང་ཨ་ནི་རྒྱ་ནག་པ་གི་དབང་སྒྱུར་འོག་ལ་བཀོད་སྒྲིག་བྱས་པ་ནས་བཟུང་སྟེ། ཨ་ནི་སོག་པོ་དེ་ཚོ་གི་སྔོན་མ་ཡོད་པའི་ཆབ་སྲིད་ཀྱི་ལངས་ཕྱོགས་དང་ཆབ་སྲིད་ཀྱི་འཐབ་རྩོད་ཀྱི་དམིགས་ཡུལ་དེ་ལ་འགྱུར་བཅོས་མ་བཏང་རང་བཏང་ཆགས་བསྡད་ཡོད་རེད། ད་དེ་ག་འདྲ་བྱེད་དགོས་པ་རེད་ན། སོག་པོ་གི་ཡང་ཨ་ནི་ཉི་ཧོང་ལ་འགོག་རྒོལ་གྱི་འཐབ་འཁྲུག་བྱས་ཡོད་པ་རེད་ཟེར། ཨ་ནི་དེ་ལྟ་བུ་རེད་ཟེར། ད་གལ་ཏེ་སོག་པོ་གི་ཁོ་རང་ཚོ་དེ་འདྲ་ཉི་ཧོང་ལ་འགོག་རྒོལ་བྱེད་ཡ་ཡིན་ཟེར་དེ་བཤད། དེ་འདྲ་ བཤད་གྲང་དེ་འདྲ་གི་ལྟ་ཚུལ་བཟུང་ཡོང་། ཀྲུང་གོ་གུང་ཁྲན་ཏང་གི་ཨ་ནི་ལས་བྱེད་དེ་ཚོ་ཁོ་རང་ཚོ་ལ་དེ་འདྲ་བཤད་རུང་ཨ་ནི་ཡིད་ཆེས་བྱེད་གི་མ་རེད། ཡིད་ཆེས་བྱེད་མེད་ཡ་དེ། ཡིད་ཆེས་ཐོབ་མེད་ཙང་ཨ་ནི་ཁོ་ཚོ་ངེས་པར་དུ་རྣམ་འགྱུར་གསར་པ་ཅིག་ཐོན་ནས་ལྷག་བསམ་རྣམ་དག་ཡིན་ཡ་གི་རྣམ་པ་དེ་བསྟན་དགོས་པ་རེད། དེ་ག་རེ་བྱེད་དགོས་པ་རེད་ཟེར་ན། ད་ཁོ་རང་ཚོ་གི་སོག་པོ་ཡང་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་སྲུང་སྐྱོབ་བྱེད་མཁན་གྱི་ཅིག་སྟོབས་ཤུགས་བརྟན་པོ་ཅིག་ཡིན་པ་གི་དེ་འདྲ་གི་རྣམ་པ་ཅིག་བསྟན་དགོས་ཀྱི་ཡོད་པ་རེད། དེ་ལྟ་བུའི་གནས་སྟངས་ཀྱི་འོག་ནས་གུང་ཁྲན་ཏང་དབུས་གཞུང་གིས་ཨ་ནི་སོག་པོ་གི་རྟ་དམག་ལ་བོད་ལ་འགྲོ་དགོས་ཡ་གི་ཨ་ནི་བོད་ལ་མངགས་ཡ་གི་ཨ་ནི་བཀའ་རྒྱ་དེ་བཏང་བ་རེད། འདི་ནི་ཨ་ནི་སོག་པོ་དེ་ཚོ་ཨ་ནི་པེ་ཅིན་སྲིད་གཞུང་གི་ལྷག་བསམ་རྣམ་དག་གི་ཁྱི་གཅིག་གི་ངོ་བོའི་སྒང་ནས་ཨ་ནི་གུང་ཁྲན་ཏང་ལ་གུང་ཁྲན་ཏང་ཀྲུང་དབྱང་དབུས་གཞུང་ལ་ཨ་ནི་རྔ་མ་གཡུགས་ནས་ཨ་ནི་པེ་ལེ་ཁྲིད་ཡ་དང་ངོ་དགའ་བྱེད་ཡ་གི་གོ་སྐབས་སྤྲད་ཡ་གི་ཨ་ནི་དེ་འདྲ་གི་བཀའ་རྒྱ་ཅིག་ཆགས་བསྡད་ཡོད་རེད། དོན་དངོས་སུ་སོག་པོ་གི་འགོ་ཁྲིད་དེ་ཚོ་གི་དང་ཐོག་ཨ་ནི་དེ་ངོས་ལེན་བྱས་ཡོད་པ་མ་རེད། ངོས་ལེན་བྱས་ཡོད་པ་མ་རེད། ཁོ་ཚོས་ག་རེ་བྱས་པ་རེད་ཟེར་ན། གྲངས་ཉུང་མི་རིགས་ལ་དམག་འཁྲུག་རྒྱག་ཡ་དེ་ནི་ཐབས་ཀྱི་ནང་གི་ཐབས་ཤེས་ཐབས་ཇུས་སྡུག་ཤོས་དེ་རེད་ཟེར་ཨ་ནི་དེ་འདྲ་བཤད་ཡོད་པ་རེད། ཨ་ནི་ནང་སོག་རང་སྐྱོང་ལྗོངས་ཀྱི་སྲིད་གཞུང་གི་ཀྲུའུ་ཞི་དང་གུང་ཁྲན་ཏང་གི་དྲུང་ཡིག་དྲུང་ཆེ་ཝུ་རན་ཧྥུ་གིས་དེ་སྔོན་གྱི་ཕྱི་ལོ་1955ཟླ་བ་9པའི་སྐབས་ནས་ཨ་ནི་དཀར་མཛེས་ས་ཁུལ་གྱི་བོད་པ་གི་ཡར་ལངས་བྱེད་ཡ་གི་སྐབས་སུ་ཨ་ནི་མའོ་ཙེ་ཏུང་ལ་དྲག་པོ་གི་དྲག་གནོན་བྱེད་ཡ་ལ་ཨ་ནི་འཐད་པ་མེད་ཡ་གི་ཨ་ནི་རྣམ་འགྱུར་སྟོན་ཡ་རེད། ད་འཛམ་གླིང་གི་ཡང་རྩེ་གསུམ་པ་གི་དམག་འཁྲུག་དེའི་ནང་ལོགས་ནས་ཨ་ནི་རྒྱ་ནག་གི་དམག་མི་དེ་ཚོ་གིས་སོག་པོ་གི་རྟ་དམག་དགོས་ཡ་གི་ཨ་ནི་དགོས་འདུན་བཏོན་པའི་སྐབས་སུ། ཝུ་ལན་ཧྥུ་གི་ཡིན་ན་ཡང་དེའི་སྐབས་སུ་ཡིན་ན་ཡང་ཝུ་ལན་ཧྥུ་གི་མཐའ་གཅིག་ཏུ་དེ་ལ་ངོ་རྒོལ་བྱས་ཡོད་པ་རེད། དེའི་རྒྱུ་མཚན་ཅི་ཟེར་ན། སོག་པོ་གི་ཆབ་སྲིད་པ་ཚོས་བལྟས་ན། དེ་ནི་གནས་ལུགས་དང་ཡོངས་སུ་འགལ་བའི་ཨ་ནི་བྱེད་སྟངས་ཅིག་ཡིན་པ་དེ་ཆགས་བསྡད་ཡོད་རེད། རྒྱ་ནག་གུང་ཁྲན་ཏང་གིས་ཨ་ནི་ཁོ་ཚོ་ཏང་ཚོགས་པ་འདི་བཙུགས་པའི་སྐབས་སུ། སྐད་གསང་མཐོན་པོ་གི་ཁོ་རང་ཚོ་དྲིལ་བསྒྲགས་བྱེད་ཡ་དེ། མི་རིགས་སོ་སོ་ལ་རང་སྐྱོང་སྤྲད་ཀྱི་ཡིན། མི་རིགས་སོ་སོ་ལ་སྤྲད་ཡ་དེ་རང་སྐྱོང་མིན་པར། ཨ་ནི་རང་སྲིད་རང་ཐག་རང་གཅོད་ཀྱི་དབང་ཆ་སྤྲད་ཀྱི་ཡིན་ཟེར་དེ་བསྒྲགས་ཡོད་རེད། དེ་འདྲ་གི་སྐད་ཆ་བཤད་ནས་ཨ་ནི་གོ་མིན་ཏང་སྲིད་གཞུང་དང་མ་འདྲ་ཡ་གི་ཨ་ནི་རྣམ་པ་ཅིག་བསྟན་ཡོད་རེད། ཁོ་རང་ཚོ་གི་སོག་པོ་བ་དང་ཨ་ནི་ད་ག་ནང་བཞིན་བོད་པ། དེ་མ་ཚད་ཨ་ནི་ཨི་སི་ལན་ཆོས་ལུགས་དད་པ་བྱེད་མཁན་གྱི་ཨུར་གུ་མི་མང་ལ་ག་རེ་ཁས་ལེན་བྱས་ཡོད་རེད་ཟེར་ན། གལ་ཏེ་ཁྱེད་རང་ཚོ་འཐད་པ་བྱུང་བ་ན། ཨ་ནི་ཁྱེད་རང་ཚོ་ཀྲུང་ཧྭ་མཉམ་འབྲེལ་རྒྱལ་ཁབ་ཀྱི་ཨ་ནི་མཉམ་འབྲེལ་གྱི་རྒྱལ་ཁབ་ཀྱི་ཆ་ཤས་ཅིག་ཆགས་ན་འགྲིག་གི་རེད། དེ་འདྲ་གི་དཔེ་དེ་གུ་ཡངས་པོ་གི་དེ་འདྲ་གི་སྲིད་གཞུང་ཡོད་ཟེར་བསྒྲགས་ཡོད་རེད། སྲིད་ཇུས་ཡོད་ཟེར་བསྒྲགས་ཡོད་རེད། དེ་ནས་སོག་པོ་བ་ཝུ་ལན་ཧྥུ་རྒྱ་ནག་གུང་ཁྲན་ཏང་གི་བསྒྲགས་རྒྱུ་གང་ནས་བསྒྲགས་རྒྱུ་གི་སྲིད་ཇུས་དེ་ལ་ཨ་ནི་ཡིད་ཆེས་བྱས་ཡ་རེད། དེ་ དེ་ནས་ཨ་ནི་ཉི་ཧོང་གི་རལ་གྲི་འདེགས་མཁན་གྱི་དམག་དཔོན་དེ་ཚོ་གིས་ཡང་སོག་པོ་སྤུན་ཟླ་མཉམ་དུ། སོ་སོ་གི་སྤུན་ཟླ་དེ་སོག་པོ་མི་དམངས་སྤྱི་མཐུན་རྒྱལ་ཁབ་དང་གཅིག་སྒྲིལ་བྱེད་ཡ་གི་ལྟ་བ་དེ་ཡང་ཨ་ནི་དོར་བ་རེད། ད་ཡིན་ན་ཡང་དོན་དངོས་ཐོག་མཐའ་མཇུག་ཁོ་རང་ཚོ་ལ་སྤྲད་ཡ་དེ་དབང་ཆ་སྤུ་ཙམ་ཡང་མེད་པའི་ཨ་ནི་ས་ཁུལ་རང་སྐྱོང་ཟེར་ཡ་དེ་འདྲ་གི་མིང་སྐམ་པོ་ཞིག་སྤྲད་ཡ་རེད། ད་ད་ལྟ་ནང་སོག་བོད་རིགས་རང་སྐྱོང་ཁུལ་ཟེར་ཡ་གི་དེའི་གི་ཡིད་སྐྱོ་བའི་གནས་ཚུལ་དེ། དེའི་གི་སྒང་ནས་ཨ་ནི་ག་རེ་མཚོན་གི་ཡོད་རེད་ན། ས་ཁུལ་རང་སྐྱོང་ཟེར་ཡ་དེའི་གི་དངོས་ཡོད་གནས་ཚུལ་ག་འདྲ་ཅིག་ཡིན་ན་དེ་ད་མཐོང་ཐུབ་གི་རེད། ཨ་ནི་གྲངས་ཉུང་མི་རིགས་དེ་ཚོ་རྒྱ་ནག་པ་གི་ཨ་ནི་ཁ་ཡག་གི་ཨ་ནི་མགོ་སྐོར་བཏང་བ་རེད་ཟེར། ཨ་ནི་དེ་འདྲ་བཤད་ཚུལ་ཡོད་རེད་ཟེར། དེ་གཞན་དག་ནས་ལུང་འདྲེན་བྱེད་རྒྱུ་རེད་ཟེར། དེ་ནས་ད། ད། སོག་པོ་གི་ཆབ་སྲིད་པ་གི་ཨ་ནི་ད་གྲངས་ཉུང་མི་རིགས་སྒང་ལ་དམག་དྲངས་ཡ་གི་སྲིད་ཇུས་དེ་ལ་ཨ་ནི་ངོས་ལེན་མ་བྱས་ཡ་དེ་འདྲ་བྱུང་ཡ་དེ་ཚོར་ནས་ཨ་ནི་ད་སོག་པོ་གི་ཆབ་སྲིད་པ་དེ་ཚོ་བོད་པ་ལ་སྙིང་རྗེ་ཡ་དང་ཨ་ནི་ཅིག་བོད་པ་བརྩི་བཀུར་བྱེད་ཡ་དེ་འདྲ་གི་སེམས་པ་བྱུང་ཡོད་རེད། ཡིན་ན་ཡང་མཐའ་མཇུག་ཨ་ནི་དྲག་པོ་ལ་བརྟེན་ནས་དྲག་གནོན་བྱེད་ཡ་དེ་ངོས་ལེན་མ་བྱས་རང་བྱས་ཆགས་ཡོད་རེད། གལ་ཏེ་ཁོ་རང་ཚོ་གསལ་བོ་བྱས་ནས་ནི་རྒྱ་ནག་གི་བོད་ལ་བཙན་འཛུལ་བྱེད་ཡ་དེ་ལ་ངོ་རྒོལ་བྱེད་ཡ་ཡིན་ན། ཁོ་རང་ཚོ་གི་ལོ་རྒྱུས་ཀྱི་གནད་དོན་ཟེར་ཡ་དེ། དེ་བླངས་ནས་ཨ་ནི་ཁོ་རང་ཚོ་ལ་དྲག་གནོན་བྱེད་རྒྱུ་ཡིན་པ་གསལ་བོ་ཆགས་ཡོད་རེད། དེ་ཡིན་པའི་ཆ་ནས་སོག་པོ་གི་ཆབ་སྲིད་པ་དེ་ཚོ་གིས་དེ་ལྟ་བུའི་ཨ་ནི་དེ་ལྟ་བུའི་ཨ་ནི་ད་སྡུག་བསྔལ་ཆེན་པོ་གི་དང་ཨ་ནི་དཀའ་ངལ་ཆེན་པོ་ཅིག་གི་འོག་ནས་ཨ་ནི་ཁོ་རང་ཚོ་གི་ད་རྟ་དམག་2000་ཐམ་པ་བོད་ལ་ཨ་ནི་མངགས་པ་རེད། སྐབས་དེ་ལ་ཨ་ནི་རྒྱ་ནག་གུང་ཁྲན་ཏང་གིས་ཨ་ནི་ཁོ་རང་ཚོ་འདོད་པ་ཁེངས་ནོ་གི་ཨ་ནི་རྫུན་བསྟན་ཡོད་རེད། ཡིན་ན་ཡང་ལོ་8་ཀྱི་རྗེས་ལ་ཝུ་ལན་ཧྥུ་ལ་སོགས་པ་གཙོ་བྱས་ཨ་ནི་མི་མང་པོ་ཅིག་ཁྱེད་རང་ཚོ་སོག་པོ་ཡིས་བོད་པ་གི་ངོ་ལོག་ལ་ཨ་ནི་སྙིང་རྗེ་ཡ་དང་སེམས་ཤུགས་བྱེད་ཡ། དེ་ལ་ཨ་ནི་རྒྱབ་སྐྱོར་མ་བྱེད་ཡ་རེད་ཟེར་ནས་ནི་ཨ་ནི་ག་རེ་ཟེར་ངོ་ལོག་པ་དྲག་གནོན་བྱེད་ཡ་ལ་རྒྱབ་སྐྱོར་མ་བྱེད་ཡ་རེད་ཟེར། ཨ་ནི་ཁོ་རང་ཚོ་ལ་ཉེས་པ་བཏང་ནས་ཨ་ནི་བཙོན་ཁང་བཅུག་ཡ་དང་ཨ་ནི་ཉེས་པ་བཏང་བ་རེད་ཟེར། ཨ་ནི་སྐབས་དེར་ད་ཚོ་དེ་འདྲ་གི་ཉེས་པ་བཏང་ནས་གཙང་སེལ་བཟོ་ཡ་དེ་རང་སྐྱོང་ལྗོངས་ཀྱི་དཔོན་རིགས་མཐོན་པོ་ཙམ་མ་ཡིན་པས། དེ་མ་ཚད་ཨ་ནི་སོག་པོ་ཚང་མ་ལ་ཨ་ནི་ཉེས་པ་བཏང་ཡ་ཆེད་དུ་ཁོ་རང་ཚོ་གི་དམར་གསོད་ཆེན་པོ་གི་ཨ་ནི་ལས་འགུལ་དེ་སྤེལ་ཡ་རེད། ཨ་ནི་ད་སོག་པོ་གི་རྟ་དམག་དེ་ཚོ་བོད་ནས་དམག་བརྒྱབ་ནས་ཨ་ནི་ཕྱིར་སོག་པོ་སོག་ཡུལ་ལ་སླེབས་ཡ་དང་མཉམ་དུ་ཨ་ནི་ཁོ་རང་ཚོ་ལ་དག་གཙང་ཟེར་ཡ་དེ་ལས་འགུལ་སྤེལ་ནས་ཨ་ནི་འཛིན་ཡ་འཛིན། བསད་ཡ་བསད་ཡ་བསད། ཨ་ནི་དེ་འདྲ་བྱེད་ཡ་རེད། ད་སོག་པོ་དེ་ཚོ་ཁོ་རང་ཚོ་གི་ལས་དབང་དེ་ལ་བོད་བརྒྱུད་ནང་བསྟན་པ་གཅིག་གིས་དམིགས་བསལ་གྱི་ཨ་ནི་འགྲེལ་བརྗོད་དེ་བྱས་ཡོད་རེད། དེ་ལ་ཨ་ནི་རྒྱུ་འབྲས་འཁོར་བ་རེད་ཟེར། འོ་དེ་བྱེད་ཀྱི་ཡོད་རེད་ཟེར། ད་རྗེས་ནས་ཨ་ནི་ང་ཚོ་དེབ་འདི་གི་རྗེས་ཕྱོགས་ནས་ཨ་ནི་དེའི་སྐོར་ལ་གསལ་བོ་ཅིག་གླེང་གི་ཡིན་ཟེར། འདི་ཆ་ཚང་ཨ་ནི་སོག་པོ་དེ་ཚོ་ཨ་ནི་ད་ལྟ་གི་ཉི་ཧོང་དགག་ཡ་གི་དམག་འཁྲུག་ནང་མ་ཞུགས་ནོ་ རྐྱེན་དེ་ལ་བརྟེན་ནས་ཨ་ནི་བྱུང་རྒྱུ་གི་ལས་དབང་སྐྱོ་གར་ཅན་དེ་རེད། དེ་དེ་རིང་ཚན་པ་དང་པོ་རེད། ད་ཚན་པ་གཉིས་པ་དེ། རྒྱལ་སྤྱིའི་གི་འགྱུར་བ་དང་བསྟུན་ནས་ཨ་ནི་ཐལ་འགྱུར་གི་ཐབས་ཇུས་ཟེར་ཡ་དེ་རེད། ད་མའོ་ཙེ་ཏུང་གིས་ཨ་ནི་ཁུ་སིམ་སིམ་བྱས་ནས་བོད་ལ་རྡུང་རྡེག་གཏོང་ཡ་དང་བོད་ལ་དྲག་གནོན་བྱེད་ཡ་གི་གོ་སྐབས་ཅིག་སྒུག་བསྡད་ཡོད་རེད། ཕྱི་ལོ་1955་གི་དགུན་ཁ་ར། མའོ་ཙེ་ཏུང་གིས་བོད་ལ་གནས་སྡོད་ཀྱི་ཀྲང་གོ་ཧྭ། དམག་སྤྱི་ཀྲང་གོ་ཧྭ་ལ་ཨ་ནི་བཀའ་རྒྱ་བཏང་ནས་དམག་འཁྲུག་རྒྱག་དགོས་ཡ་ལ་གྲ་སྒྲིག་བྱེད་ཟེར་བཀའ་རྒྱ་བཏང་ཡོད་རེད། དེ་མ་ཚད་མའོ་ཙེ་ཏུང་གིས་ཨ་ནི་མི་དམངས་བཅིངས་འགྲོལ་དམག་གི་དམག་སྤྱི་ལ་ཧ་ཅང་གསང་རྒྱ་ཆེན་པོ་ཅན་གི་ངོ་བོ་ཡིན་པའི་ཨ་ནི་བརྡ་འཕྲིན་ཅིག་བཏང་ཡོད་རེད། དེ་ན་ག་རེ་བྱས་པ་ཟེར་ན། བོད་ཀྱི་དམངས་གཙོ་བཅོས་བསྒྱུར་ངེས་པར་དུ་དམག་འཁྲུག་སྔོན་འགྲོ་བྱས་ནས་ཨ་ནི་སྤེལ་དགོས་པ་རེད། ཨ་ནི་སྐུ་དྲག་དེ་ཚོས་ངོ་རྒོལ་བྱས་ནས་བྲོས་སོང་ན་ལ་གནད་འགག་ཆེན་པོ་མ་རེད་ཟེར། ཨ་ནི་དེ་འདྲ་གི་བརྡ་འཕྲིན་བཏང་ཡོད་པ་རེད་ཟེར། ད་ཁོ་བརྡ་འཕྲིན་དེ་ལུང་འདྲེན་བྱེད་ཡ་གི་ཡོང་ཁུངས་དེ། བོད་ནང་ཁུལ་གྱི་འཐབ་རྩོད་ཟེར་ཡ་དེ་ད་ལྟ་དེབ་དེ་བྲིས་མཁན་དེ་ཧྥན་མིང་རེད། ཧྥན་མིང་། ད་ཚང་མ་ཧྥན་མིང་ཞུ་རྒྱུ་རེད། རྒྱལ་བ་རིན་པོ་ཆེ་གིས་གསུང་བཤད་ནང་ནས་ལ་ཧྥན་མིང་ཧྥན་མིང་ཟེར་མང་པོ་ཐོན་ཡོང་གི་རེད། ཁོ་ངོ་མ་ཡིན་ན་པཎ་ཆེན་རིན་པོ་ཆེ་ཡ་ལྷ་ས་ཡར་བསྐྱལ་ཡོང་མཁན་དང་ཨ་ནི་ནུབ་བྱང་དམག་ཁུལ་གྱི་འགོ་བ་རེད། དེ་འདི་ང་ཁོ་རང་གི་དེབ་ཅིག་བྲིས་ཡོད་རེད། ཁོ་རང་གི་དེབ་བྲིས་རྒྱུ་དེ་ཅི་ནི་ཁ་ན་ཌ་གི་ཁོ་རང་གི་བུ་མོ་གི་ཨ་ནི་པར་སྐྲུན་བྱས་ཀྱི་དེབ་དེ་རྒྱ་ཡིག་ནང་པར་སྐྲུན་བྱས་ཡོད་རེད། འོ་དེ་ནང་ནས་ལུང་འདྲེན་བྱེད་རྒྱུ་རེད། ད་མཚོ་སྔོན་ཞིང་ཆེན་ནང་ལ་ཡོད་པའི་བོད་པ་དེ་ཚོ་གིས་ཨ་ནི་ངོ་རྒོལ་ཆེན་པོ་བྱས་སྐབས་སུ་ཨ་ནི་མའོ་ཙེ་ཏུང་ཧ་ཅང་གི་དགའ་སྤྲོ་ཆེན་པོ་བྱུང་བ་རེད། དེའི་རྒྱུ་མཚན་ག་རེ་ཟེར་ན། དོན་དག་ཆ་ཚང་ཨ་ནི་ཁོ་རང་གིས་ཚོད་དཔག་བྱས་པ་ནང་བཞིན་མ་མུ་མཐུད་དུ་ཨ་ནི་དེའི་ཕྱོགས་འགྲོ་བཞིན་པའི་རྐྱེན་གྱིས་རེད། ད་འདི་འདྲ་གི་གོ་སྐབས་བཟུང་ནས་ཨ་ནི་བོད་པ་རྩ་མེད་བཟོ་ཡ་དང་། རྩ་མེད་བཟོ་ཡ་དང་མཉམ་དུ་ཨ་ནི་ཁོ་རང་ཚོ་གིས་ད་ལྟ་སོག་པོའི་སྒང་ལ་ཨ་ནི་དག་ཐེར་དང་རྩ་མེད་བཟོ་ཡ་གི་གོ་སྐབས་ཅིག་སྒུག་སྡོད་ཡ་དེ། འཆར་གཞི་འཐེན་སྡོད་ཡ་དེའི་གི་གོ་སྐབས་དང་དེ་ལ་རྒྱུ་མཚན་མ་རྙེད་སྡོད་ཡ་གི་ཨ་ནི་སོག་པོ་གི་ད་དམག་སྟོབས་ཤུགས་ཆེན་པོ་དམག་མི་ཚད་ལྡན་དེ་ཚོ་རྩ་མེད་བཟོ་ཡ་གི་གོ་སྐབས་ཡང་བྱུང་བ་རེད། ད་དེ་ག་འདྲ་ཅིག་བྱུང་བ་རེད་ཟེར་ན། ཐབ་ཁུག་གི་མི་གི་ཐབ་ཁུག་ལ་ཚོད་འཛིན་ཡང་ན་དྲག་གནོན་ཟེར་ཡ་དེ་རེད། ཡི་ཀྲི་ཞི་ཟེར་ཡ་དེ། དེ་འདྲ་གི་སྲིད་ཇུས་བེད་སྤྱོད་བྱས་ཡ་རེད་ཟེར། ད་ཐབ་ཁུག་གི་རྒྱ་ནག་མ་ཡིན་པའི་སོག་པོ་བེད་སྤྱོད་བྱས་ནས་བོད་པ། རྒྱ་ནག་མ་ཡིན་པའི་བོད་པ་དྲག་གནོན་བྱས་ཡ་དེའི་སྲིད་ཇུས་དེ་ལག་བསྟར་བྱས་ཡ་རེད་ཟེར། ཨ་ནི་རྒྱ་གི་གནའ་རབས་རྩོམ་རིག་གི་གློག་བརྙན་དཔེ་དེ་ཕལ་ཆེར་ངག་ཐོག་བ། གནའ་རབས་རྩོམ་རིག་ཚང་མ་ངག་ཐོག་བ་ཕལ་ཆེར་ཟིན་ཡོད་མཁན། ཟིན་ཡོད་ཡ་གི་ཨ་ནི་མའོ་ཙེ་ཏུང་ལྟ་བུ་མཚོན་ན། དེ་ལྟ་བུའི་སྲིད་ཇུས་དེ་ཁོ་རང་ལ་མཚོན་ན་དེ་ལྟ་བུའི་ཐབས་ཇུས་དང་གཡོ་ཇུས་དེ་ཁོ་ལྟ་བུ་མཚོན་ན་ཧ་ཅང་གི་རྒྱུས་ཡོད་དེ་འདྲ་རེད། དེ་མ་ཚད་གྲངས་ཉུང་མི་རིགས་རྩ་མེད་བཟོ་ཡ་གི་སྲིད་ཇུས་གཞན་དག་ཡང་མུ་མཐུད་དུ་གྲ་སྒྲིག་བྱས་ནས་ཨ་ནི་གོམ་པ་རིམ་སྤོས་བྱས་ནས་འགྲོ་གི་ཡོད་པ་རེད། ད་རྒྱ་ནག་གུང་ཁྲན་ཏང་གི་ཕྱི་ལོ་1957་གི་དབྱར་ཁ་ལ། ཨ་ནི་ད་ལྟ་ཧྲན་ཏུང་ཞིང་ཆེན་གྱི་ཆིན་ཏའོ་ནས་ཨ་ནི་ཚོགས་འདུ་གཅིག་ཚོགས་པ་རེད། ཚོགས་འདུ་དེའི་སྒང་ལ་ཨ་ནི་གྲངས་ཉུང་མི་རིགས་ཀྱི་མ་འོངས་པ་ཟེར་ཡ་དེ་འདྲ་གི་ཚོགས་འདུ་ཚོགས་པ་རེད། ཨ་ནི་ཚོགས་འདུ་གི་སྟེང་ནས་ གྲངས་ཉུང་མི་རིགས་ཀྱི་རང་ཐག་རང་གཅོད་ཀྱི་དབང་ཆ་དེ་ངོས་ལེན་མ་བྱས་ཡ་དང་དེ་མེད་པར་བཟོས་ཡ་རེད། ལེ་ཉིན་དང་སི་ཏཱ་ལིན་གྱིས་ཨ་ནི་བཏོན་པའི་མི་རིགས་སུ་འདྲ་ཅིག་ཡིན་ན་ཡང་ཨ་ནི་ཚད་མཐོ་བའི་དྲག་གནོན་གྱི་སྲིད་གཞུང་དེ་གི་རྒྱལ་ཁབ་ནང་ལོགས་ནས་རང་བཙན་བྱེད་ཆོག་གི་ཡོད་ཟེར་ཡ་གི་རང་ཐག་རང་གཅོད་ཀྱི་དབང་ཆ་དེ། རྒྱ་ནག་གི་གཞུང་ལུགས་སྒང་ནས་དང་ཨ་ནི་ཁྲིམས་ཀྱི་ཐོག་ནས་ཁོ་རང་ཚོ་གི་ས་ཁུལ་གྱི་རིག་གནས་རང་སྐྱོང་ཟེར་ཡ་གི་ཨ་ནི་ད་ས་ཁུལ་རང་སྐྱོང་ཟེར་ཡ་སྲིད་ཇུས་དེའི་སྒང་ལ་ཨ་ནི་གཏན་འབེབས་བྱས་བཞག་རེད། དེ་ཡིན་པའི་ཆ་ནས། དེ་ཡིན་པའི་ཆ་ནས་ཨ་ནི་བོད་པ་གི་དྲག་པོ་གི་ཡར་ལངས་དེ། དེ་ལ་ཨ་ནི་ཁོ་རང་ཚོ་གི་འགྲེལ་བཤད་ག་རེ་བྱེད་དགོས་ན། ཨ་ནི་ཁྲིམས་འགལ་གྱི་བྱ་སྤྱོད་ཅིག་ཡིན་པའི་ཨ་ནི་ཁོར་ཡུག་དེ་རང་བཞིན་གྱིས་བསྐྲུན་བཞག་པ་རེད། ད་རྒྱལ་སྤྱིའི་གི་གནས་སྟངས་ཀྱི་འགྱུར་བ་ལ་ཡིན། རྒྱ་ནག་ལ་ཨ་ནི་ངེས་པར་དུ་མགྱོགས་པོ་ལག་བསྟར་བྱེད་དགོས་ཡ་གི་ཨ་ནི་རྒྱུ་མཚན་ཅིག་བསྐྲུན་ཡོད་རེད། ཕྱི་ལོ་1956་ཟླ་བ་10་པའི་ནང་ཧང་ག་རི་ནས་ཨ་ནི་ངོ་ལོག་བྱུང་བ་དང་། དེ་ནས་སྲིད་དབང་སྒེར་གཅོད་ལ་ངོ་རྒོལ་བྱེད་ཡ་གི། ཧང་ག་རི་ནས་སྲིད་དབང་སྒེར་གཅོད་ལ་ངོ་རྒོལ་བྱེད་ཡ་དེ་འདྲ་གི་དོན་རྐྱེན་བྱུང་ནས། སྐབས་དེའི་སུའུ་ཝེ་གི་དམག་དེའི་ནང་ལོགས་ལ་མཉམ་ཞུགས་བྱེད་དགོས་ཡ་གནས་སྟངས་བྱུང་བ་རེད། ད་ཡུ་རོབ་ཤར་རྒྱུད་ན་ཡོད་པའི་ཤར་ཕྱོགས་ཀྱི་ཨ་ནི་སྤྱི་ཚོགས་རིང་ལུགས་ཀྱི་རྒྱལ་ཁབ་དེ་ཚོའི་ནང་ལོགས་ལ་ཡ་ཨ་ནི་དེ་ཚོ་ལ་ཨ་ནི་འགུལ་སྐྱོད་རྒྱག་ཡ་དང་ཨ་ནི་ཤུགས་རྐྱེན་ངན་པ་ཅིག་ཐེབས་ཡོང་གི་ཡོད་རེད། དེ་མ་ཚད་རྒྱ་ནག་རྒྱལ་ནང་ནས་ཤེས་ལྡན་མི་སྣ་དེ་ཚོ་གི་བར་ལ་ཡང་ཨ་ནི་ཡོ་རོབ་ནས་བྱུང་བཞིན་པའི་གནས་ཚུལ་དེ་ཚོ་ལ་རྒྱབ་སྐྱོར་བྱེད་ཡ་དང་དེ་ལ་རྒྱབ་སྐྱོར་བྱེད་ཡ་གི་སྔ་ལྟས་འདྲ་བོ་ཅིག་ཐོན་ཡོད་པ་རེད། དེ་ཡིན་པའི་ཆ་ནས་མའོ་ཙེ་ཏུང་གིས་དང་པོ་ཨ་ནི་ཤེས་ལྡན་མི་སྣ་ཚང་མ་རྩ་མེད་བཟོ་ཡ་དང་། དེ་གི་རྩ་མེད་བཟོ་ཡ་གི་ཨ་ནི་ཐག་གཅོད་བྱེད་ཡ་རེད། སྤྱི་ལོ་1957་ལོ་ཨ་ནི་ཁོ་རང་ཚོ་གི་གཡས་ཕྱོགས་ལ་འཐབ་རྩོད་ཟེར་ཡ་གི་ཨ་ནི་དེ་བྱུང་བ་དང་། དེ་ནས་ཨ་ནི་གསར་བརྗེའི་ངོ་ལོག་པ་རྩ་མེད་བཟོ་དགོས་ཟེར་ཡ་དེ་འདྲ་བྱས་ནས། ཨ་ནི་ཁོ་རང་ཚོ་གི་འཐབ་རྩོད་དང་ཨ་ནི་རྩ་མེད་བཙོན་འཛིན་བྱེད་ཡ་གི་མི་ག་ཚད་ཅིག་སླེབས་ཡོད་ཟེར་ན་ས་ཡ་གཅིག་དང་འབུམ་བརྒྱད་གི་ཨ་ནི་ད་རྩ་མེད་བཟོ་ཡ་དང་ཨ་ནི་བཙོན་ལ་བཅུག་ཡ་ལ་སོགས་པ་དེ་འདྲ་གི་གནས་སྟངས་བྱུང་བ་རེད། ད་དེ་དེ་རིང་གི་དོན་ཚན་གཉིས་པ་དེ་བྱས། ལགས་སོ། ད་དེ་ཚོ་ཞེ་དྲག་མི་འདུག་ཨ་ནི་དེ་རིང་འདི་མཚམས་བཞག་གི་ཡིན། ཨ་ནི་བདུན་ཕྲག་རྗེས་མ་ང་ཚོ་མཇལ་ཡོང་། ལགས་སོ། བཀའ་དྲིན་ཆེ།